རྐང་པ་ལ་ཡ་རྐང་པ་ལ་གློག་རྒྱག་ལ་དུས་ཁ་རེ་གློག་བཏང་ཟེར་ལབ་ར། མ་ག་རེ་བྱས་པ་ཅི་འོ་དུ་རོ་ཚེ་ལ་དུ། ཨ་མ་མོ་ག་རེ། ཌོག་ཊར་གི་ག་རེ། ང་རང་སོང་དོ། ཚེ་རིང་གོ། ངའི་ཡུ་ཊུབ་ནང་མི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ང་བརྙན་ཐུང་མ་བཟོས་ནས་རྒྱུན་རིང་པོ་དཔེ་འགྲོ་སོང་། ད་ཕལ་ཆེར་ལོ་གཅིག་འདྲ་འཁོར་གི་མེད་འགྲོ་མ་བཟོས་ནས། ཨ་ནི། ངའི་ཡུ་ཊུབ་ད་སྔ་མ་ད་བར་སྐབས་ཅིག་ལ་མ་བཟོས་རྒྱུ་མཚན་ཆོས་ར་འོ་དེ་ངས་ཨ་ནི་རྗེས་ལ་ཡ་ཨ་ནི་བརྙན་ཐུང་གཞན་པ་དེ་ནང་ལ་ཡ་བཤད་གོ། ད་ལྟའི་བརྙན་ཐུང་དེ་ནང་བཤད་ན་ཨ་ནི་རིང་དྲགས་རེད་འདུག་ཨ་ནི་ཁྱེད་ཚོས་ཨ་ནི་ད་ལྟ་གི་བརྙན་ཐུང་དེ་གཟིགས་རོགས་གནང་། ད་ལྟའི་བརྙན་ཐུང་དེ་ད་ཏིས་རྒྱབ་སྟངས་ཏིས་འགྲིག་མ་སོང་། ཁ་ཅིག་ན་ངས་ཀྱི་ཀེམ་ར་དེ་དེ་བྱས་པ་ཇོ་ལོ་ཡིན་པ། སྔ་མ་ཀེམ་ར་དེ་མ་རེད། ད་ལྟ་ངས་ཀེམ་ར་གཞན་པ་ཞིག་ཉོས་དུས་ཨ་ནི་དེ་གི་ཁ་ལོར་ད་དེ་གསར་ཡིན་དུས་དེ་ད་ངས་ཐེངས་མ་དང་པོ་ངས་དེ་ག་འདྲ་ག་འདྲ་བྱེད་དགོས་མེད་དེ་ཨ་ནི་ཊུ་ཊོ་རི་ཡལ་རོ་བྱོས་ར་ད་ག་འདྲ་ག་འདྲ་འོ་དེ་སྦྱངས་མེད། ཨ་ནི་ད་ག་འདྲས་བེད་སྤྱོད་བཏང་མེད། ངས་ཐད་ཀར་ཁོར་ཉོས་དང་སོ་སོས་བེད་སྤྱོད་བཏང་བཞག་ཡ་ཅག་ཁ་ཤས་ཨ་ནི་ཕར་འཕྲེད་ལ་ཆགས་འདུག་ར། ཨ་ནི་ཁ་ཤས་ཨ་ནི་ཡང་མར་ནང་ན་ལེན་འདུག་བྱས་ཙང་འོ་དེ་ལས་སོས་ཚེ་གནང་རོགས་གནང་། དེ་རིང་ང་ཚོ་སྨན་ཁང་ལ། ཅིབ་སི་ཟ་ཡོད་མ་རེད་ད། ག་རེ་ཅན་ཅིབ་སི་ཟ་ཡོད་མ་རེད། ད་ལྟ་ཟ་ཡོད་མ་རེད། ད་ལྟ་དང་པོ་སྨན་ཁང་འགྲོ། སྨན་ཁང་ཌོག་ཊར་རྩར་འགྲོ། ཨ་ནི་དེ་ནི་ང་ཚོ་འགྲོ། ང་ཚོ་སླེབས་ས་དེ་ལ་མ་རེད་ད། དེ་ནི་ཕར་འགྲོ། དེ་ཨོ་རེན་ཇི་ད་དེ་ནི་ཕར་འགྲོ། འགྲོ་ཤི། ད་ལྟ་ཞུ་ན། ཕར་འགྲོ་འགྲོ་ཤམ། ག་རེ་འདུག་ཧ་འགྲོ་ཡ་མ་རག་སེ། འོ་དེར། ཁྱོད་རང་ཨ་མ་ཀུ་ཤུ་ཟ་ན་ཀུ་ཤུ་ཡོད། ཀུ་ཤུ་ཟ་ཡིན་པས། ཟ་མིན། ག་རེ་འདུག་མ་རེད། ངས་ཚང་མ་འདྲ་ན་ལོས་མ་ང་ཁྱེར་ན་སྟབས་བདེ་བོ་འདུག་Neurolog. Ja, maar hier is de radiologie, hè? Ah, dank u wel om te, ja. དེ་ང་ཁྱབ། དེ་ངས་ཁྱབ་འགྲོ། Radiologie. Radiologie. ང་དེ་ནོར་སྐྱོན་རེད། དེ་ལ་ཁ་སང་ང་གློག་པ་རྒྱག་ས་དེ་རེད་ད། ཁ་སང་ང་དེ་གློག་པ་རྒྱག་ག་ལེན་པ་དེ་མ་ཤེས་བྱས་ཙང་ང་དེ་དེ་མ་རྒྱག་ས་བྱས་ལ་དེ་སི་ཊི་སི་ཀེན་བྱས་ད། གཞན་པ་ཡང་ག་རེ་ཅིག་ཡོད་རེད། འོ་དེ་བྱས་ས་རེད་ད། དེ་ནི་ཕར་ཐོན་རེད་པ། ཕར་ཐོན་ས། ཕར་ཐོན་དེ་འགྲོ་ས་ཁྱེད་ཚོ་ཆོར་ང་ནམ་བར་ཉེ་ཧ་གོ་ཡོད་པ་པ། དེ་པ་པ་དེ་1་ནས་19་དེ་དེ་ནི་ཕར་རེད་ལ། དེ་1་ནས་69་བར་དུ། དེ་ག་སྟོན་ཤ་1་ནས་69་བར་དེ་ནི་ཕར་དེ་ནི་ཕར་ཡོད་རེད། མ་གཞི་ཡོད་མ་རེད། བ་ལོན་ཁ་ཆ་མ་དེ་བེ་བི་ཀེ་ན་ཨ་ནི་ཁོང་ཚོ་དེ་བྲིས་ག་འདྲ། གང་ལ་གཅིག་ལྟ་རེད། འོ་འདི་ནོར་ཀླད་ཀོར་ལ་ཡིན་ཟེར་མ་རེད། 19། འོ་ཅོ་འདི་ནམ་བར་དང་པོ་རེད་འགྲོ། ནས་དེ་ན་འགྲོ་ཡིན་པས་པ་པ་ཤོ། མ་རེད་གཉིས་འདུག་ཡང་ཕ་ག་དེ་ན་འགྲོ་ཡིན་ན་བསམས། ག་རེ་བྱས་ནས་འགྲོ་ག་རེད། མ་རེད། འོ་དང་པོ་རེད་པ་པ། ཞག་མ་རེད། 19་དེ་རེད་པ་པ། མི་མི་འདུག་ཨ་མ་དགུ་དེ་རེད་པ་པ། དེ་དགུ་དེ་ར་ཁོང་ཚོ་ལེན་ག་ལོས། དེ་གུན་ང་ཐེངས་མ་ཁ་གཉིས་རེ་ཅིག་ལེན་པ་དེ་ལ་དགུ་དེ་རེད། ཡོད་ར་པ་པ། དེ་ལ་ཡོད་རེད། དེ་ལ་ཌོག་ཊར་གཉིས་རེ་ཅིག་ཡོད་རེད། དེ་བདེན་པས། དེ་མི་སྐྱེ་མི་འདུག་དེ་རིང་དེ། ནམ་རྒྱུན་ཨ་མ་ཁ་སང་མ་ངོ་ཐེངས་མ་གཉིས་ལས་དུས་ད་བད་ཁོ་འདི་གང་ད་མི་རེད་འདུག་ད། ཚ་དུ་འདུག་དེ་ལང་ཀ་དོལ་བའི་ཤ་ཤི། མི་མང་འདྲ་ནི། ག་རེ་ཟ་གི། ཁ་ཆ་ལེན་ལ། སྐྱེ་བ་ནག་ད། སྐྱེས་པ་ལ་སྐྱེས་གང་དུ་ཉར་ད་ཆེ་ཙམ་རེད། རེད། དེ་ལས་དེ་སྒར་ན་ཡག་ག་མཐོང་གི་རེད་ཧ་གོ་ཡོད། སྒར་ན་ཡག་པོ་མཐོང་ཡ་ཆེད་དུ་རེད། མི་ཚང་དེ་དེ་རིང་། སྨན་ཁང་སླེབས་འདུག་སྨན་ཁང་། ཡ་ཧ་ཅེ་དེ་ག་ཨ་འདི་དེ་ལོག་ས་ད་ག་ནང་ལོགས་ད་ག་སྨན་ཁང་སླེབས་ཡོད། སྨན་ཁང་ད་ང་ཚོ་ཌོག་ཊར་འགྲོ་དེ་ཡོད། མི་སྐྱེ་མི་རྫི་མ་དེ་བས་ཨ། ནས་དཀར་སོབ་སོབ་འབེན་འབེན་ཅིག་ཡོད་ད། ད་དེ་རྒྱང་ར་རྒྱག་དགོས། ལྷ་དེ་ཨ་མ་ཁ་ཆེ། ཟ་གི་ཡོད། ད་དེ་འདྲ་ཁྱོད་རང་ཟ་དེ། འདི་ཁོ་གཉིས་འདི། ཁ་ལག་ཟ་དགོས་ཟ་དེ་ཟ་གི་མ་རེད། ཁ་ད་ནང་སྡེ་བ་སྨན་ཁང་ལས་རོགས་ད་དེ། ཡང་བིས་ཀོ་འགྲོ་ཟ་ཡ་བྱོས་ཨ། ཁ་ལག་མ་རག་རྒྱུ་འགྲོ་ཟ་དེ་ཤ། ཨ་མ་ཁ་ལག་ཟ་དགོས་ཟ་དེ་ཟ་གི་མི་འདུག་ཁོ་གཉིས། ད་དེ་ཟ་འགྲོ་རེད་ད། ད་དེ་ཟ་དེ་ག་འདྲི་ད་ཨ། ངའི་བུ་མོ་གཉིས་དེ་ཤ་ཚ་བོ་རེད་ཤི་མི་འདི་བས། འོ་ཙི། ཡང་བསྐྱར་ངའི་སྤུ་གུ་གཅིག་ཡོད་ཟེར་གི། ཨེ་ལ་ལ། ཨེ་ཨེ། མ་ཅི་ཡ། ད་དེ་གདོང་པ་བསྟན་པས། གདོང་པ་ཆབ་ཚོགས་བསྟན་པས་དེ་ཨ་མ་ཨིན་ཅི། དེ་མ་རེད། དེ་ཟེར་ཤོག་དེ་ཤོག་དེ་ཤོག་ཨ་ཅག་ཡི་ས་དེ་དེ། ད་དེ་ཚོ་བྱམས་ཆེ། ཨ་འདི་མ་བྱེད། ཨ་འདི་མ་བྱེད། ཨ་འདི་ཅི་ནི་ཨ་ཡག་ཡང་། ལྷ་འདྲེ་མགྲིན་པ་བསྟན་དུ་ལ་དུ་ལྷ་འདྲེ་མགྲིན་པ་བསྟན་དུ། ཌོག་ཊར་ར་འགྲོ་ཡིན། ཌོག་ཊར་ར་འགྲོ་ཚར་རྗེས་ལ་ཌོག་ཊར་གིས་ཅི་བྱེད། དེ་འདྲ་རེད་ཁ་ཅིག་ཌོག་ཊར་ར་འགྲོ་ཡིན་འདྲ། ཨ་ནི་ཌོག་ཊར་གིས་ཅི་བྱེད། རྐང་པ་ལ་ཡ་རྐང་པ་ལ་གློག་རྒྱག་ལ་དེ་ཁ་རེ་གློག་བཏང་སི་ལག་ར། མ་ག་ལེ་ཅིས་མེ་ཅི་ཨོ་དུ་རོ་ཙི་ལ་དུ། ཨ་མ་མི་ག་རེ། ད་ནང་ཌོག་ཊར་ས་འགྲོ་ས་ནི་ཌོག་ཊར་དེ་བྱས་ས་ག་རེ་ཁ་ཅིག་མ་ལ་ང་དེ་ཅིག་རྒྱག་ཡ་བཏང་མ་ས་ག་རེ། གློག་པ་ཅིག་རྒྱག་ས་གློག་ནང་ལོགས་ལ། འོ་དེ་གློག་པ་དེ་གློག་པ་ལག་ར་ད། འོ་དེ་གློག་ནང་འགྲོ་རྒྱུ་ཟེར། འོ་དེ་དེ་བྱས་ས་ག་རེ་དེ་ནང་ལྟ་ནས་དེ་རིང་ང་རྐང་པ་ལ་དེ་བྱས་ས་ག་རེ། གློག་བཏང་། རྐང་ཉབ་རི་ལ་གཅིག་བརླ་ཤ་ལ་གཅིག་གློག་རྒྱག་གློག་བཏང་ཟེར་ར། ཨ་ནི་གློག་དང་པོ་ཤུགས་ཆུང་ཆུང་བཏང་ད་ཨ་ནི་ཆེར་ཆེར་ཆེར་བཏང་ཟེར་ར། ཨ་ནི་གློག་བཏང་ནས་ཨ་ནི་ཀམ་པུ་ཊར་ནང་ཉན་གི། ཨ་ནི་དེ་རྗེས་ལ་ག་རེ། དེ་ཉབ་རི་ལ་ཁབ་ཅིག་བཙུགས་ཟེར་ར། ཨ་ནི་བརླ་ཤ་ལ་ཁབ་ཅིག་བཙུགས། ཁབ་བཙུགས་ནས་ཁ་ཕྱེ་ད་ག་རེ། དེ་རྩ་དེ་ག་འདྲ་ཡོད་མེད་ལྟ། རྩ་དེ། རྩ་ཐང་ལོས་ཡོད་ལབ་རེད་ད། རྩ་ཞན་པོ་ཡོད་ཡག་པོ་ཡོད་ཨང་འདྲ་ཅིག་རེད། ཨ་ནི་ད་ཨེ་སྐད་ཆ་བཤད་པ་འགྲིག་པ་རོ། ཁོ་རང་ཁོ་ཁོ་ན་བྱེད་དེ། རྩ་ག་ཅི་ལྟ་དུ། ཨ་ཡོ་ང་གི་མི་དྲུག་ད་ག་ཅི་ལ་བ་ཁབ་རྒྱག་ཨ་ནི་དེ་བྱེད་རང་ང་ངུ་ཤོར་ས། ནམ་རྒྱུན་དུ་ངུ་མེད། ཁབ་རྒྱག་ད་གློག་རྒྱག་འགྲོ་ལ་ང་ཞེ་ཞིག་ཏུ་ད་ནི་ངུ་མེད་ད། ད་ལྟ་ཁ་ཆེ་མོ་ཡིན་ལ་བ་དེ་བྱས་ས་རེད། ཌོག་ཊར་ཨེ་འདྲ་ལ་ས་རྐང་པ་ཡར་བཀྱག་ལ་ས་ད་ཉལ་ཁྲི་ག་ལ་རིང་མ་ཉལ་རེད་ད་ཉལ་ཨ་ནི་ཉལ་ཚར་རྗེས་ལ་མོ་རྐང་པ་ཡར་བཀྱག་ལ་ས་ཡ། བཀྱག་ལ་དེ་སོང་བ་རྐང་པ་གཅིག་བཀྱག་ཐུབ་འདུག་གཅིག་བཀྱག་ཐུབ་འདུག་ད་ང་ཚོ་རྐང་པ་མ་དེ་ནི་ང་ཚོ་ནམ་རྒྱུན་དུ་མི་རྐང་པ་བཀྱག་ཐུབ་ར་རྐང་པ་གཡས་པ་བཀྱག་ཐུབ་མ་རེད་གཡོན་མ་བཀྱག་ཐུབ་འདུག་ར་གཡས་པ་བཀྱག་ཐུབ་མི་འདུག་ཨ་མ་ང་གཉིས་ཀ་བཀྱག་ཐུབ་མ་ད་གཤག་བཅོས་བཏང་ཚར་རྗེས་ལ་ད་ད་ལྟ་ང་རྐང་པ་གཡས་པ་དེ་བཀྱག་ཐུབ་མི་འདུག་གཡོན་མ་དེ་བཀྱག་ཐུབ་མི་འདུག་བྱས་ཙང་ཌོག་ཊར་ད་དུས་ཚོད་འགོར་གི་རེད་ས། ག་ལེ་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 ས། ང་གི་ལྟ་བའི་མ་ཧ་གོ་སི་ད་རེ་བ་བཅོལ་གི་ཡོད། ག་ལེ་ག་ལེ་དྲག་རེད་ས། ཚང་མ་ང་ནང་ལ་ལེན་ཤག་ལོ། ད་ལྟ་ང་བཤད་བདེ་བོ་མི་འདུག་ད་ཅི་སྤུ་གུ་འོ་མ་སྤྲད་འོ་ད་འོ་དེ། ད་དེ་རིང་གནམ་གཤིས། ཡ་ཁྱེད་རང་ཕོན་དེ་ཕ་གི་ནས་ཚུར་གི་ཞིག་བཀར་ཏེ། ཕོན་བཀར་ཏེ། ཨོ་ཨོ་སོ་རི་སོ་རི་པ་པ་སོ་རི། ཡ། ཕོན་དང་ཀར་དང་ཚང་མ་མཉམ་དུ་ཡོད། དུག་ལོག་རློན་པ་མ་བཟོ་ཨ། ང་ཚོ་ཀྲུང་ཧྭ་ཆུ་ཁར་ཤོག་ཀྲུང་ཧྭ་སྒར་རྩེད་མོ་རྩེ་སྒར། ཉི་མིག་དེ་ས་ཉི་ར་ཤེས། དེ་འདྲ་འདྲ། དེ་འདྲ་འདྲ་ཨ་མ་ཆུ་རྩེད་མོ་མ་རྩེ་ཤི། ཧ་འདྲ་དེ་འདྲ་འདྲ་ཨ་མ་ཧང་གོ་ཆུ་ནང་རློན་པ་མ་ས། ཧ་འདྲ་ཨ་མ་ཧྥི་ཙི་ལེན་ག་རྒྱུ་པ་པ་མཉམ་དུ་ཧྥི་ཙི་ལེན་ག་རྒྱུ་རྒྱུ། དེ་རིང་གནམ་གཤིས་དེ་འདུག་ག་རེ། ཆར་རྒྱག་གི་མི་འདུག་ད་ཡིན་ན་ཡང་དེ་ཅིག་འདུག་ག་རེ་རླུང་དཔེ་རྒྱག་དེ་ཤི། ལ་པ་པ། ཤོ་དེ་འདྲ་ལ་དམ་ཧྥི་ཙི་ལེན་ག་ཤོ་ཤི། ཤོ་ལ་ཡིན་ད་ཤོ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 ་མ་ཤོ། དེ་ནང་ལོགས་ལ་བེ་བི་ངུ་འདུག་བེ་བི་ངུ་འདུག་ར་ཏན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 ་ལྷ་ཏན་འགྲོ་ངུ་འདུག་དེ་སྨན་ཁང་དེ་དེ་རེད་དེ། སེ་གལ་གྱི་པེ་སེ་གལ། དེ་སྨན་ཁང་ད་ལྟ་སླེབས་ས་ཞིག་ད། སྨན་ཁང་གཅིག་མ་གཏོགས་ཡོད་མ་རེད་མ་གཞི་ན་ཧ་སེན་དེ་ལ། ང་ཚོ་བསྡད་ས་དེ་སྨན་ཁང་གཅིག་ལས་ཡོད་མ་རེད་རྒན་མོ་ན་ཡ་རང་རེད། སྨན་ཁང་གཅིག་ལས་ཡོད་མ་རེད་ད། ཤ་ཤ། ཨ་མ་ལྷ་འདྲེ་ཀོ་ཊི་གོན་ཨ་མ་ཁྱོད་རེད། དེ་ཨ་ཅག་ཀོ་ཊི་གོན་དེ་ཁྱོད་རང་གོན་ཤ་མ། ཨ་མ་ཚེར་རྒྱག་ཨ། ཚེར་རྒྱག་ཧེལ་མེ་ཊི་གོན་ཤ་མ། ད་དེ་རློན་པ་བཟོ་ཚར་ཤ་ཡང་དེ། དོག་པ་ལ་བླུགས་ཤ་ཤ། ལྷ་འདྲེ་ཨ་མ་ཐབ་ཅིག་རྒྱག་ཨ། ཐབ་ཅིག་རྒྱག་ག་མ་རྒྱག་མ་རྒྱག་ཨེ་ཨ་ནི་ཁྱག་མ་རེད་ཁྱོད་རང་། ཁྱག་རེད་ཨ་མ་ཆམ་པ་རྒྱག་ཆམ་པ་རྒྱག་གཅིག་རྒྱག་གཅིག་རྒྱག་གཅིག་རྒྱག་ཨ་འདིར་ཁྱག་རེད་ཁྱོད་རང་། བཀྲ་ཤིས། ཨ་ཕན་ཚུན་དེ་ལྷ་སྒྲོན་ད་ལྟ་ཀོ་ཊི་གོན་ད་ཆུང་འདྲ་ཡོད་ད། མ་གི་ཁ་ཚེ་ལ་ན་ཉན་གི་མི་འདུག་ཨ་མ་དཀོན་མཆོག